བཀྲ་ཤིས་བདེ་ལེགས། སྲིད་སྤྱི་གཉིས་ཀྱི་འོས་ཤོག་འཕེན་སྐབས། རང་གི་རྩ་ཆེའི་འོས་ཤོག་རྩིས་མེད་མི་འགྲོ་བའི་སླད། གཤམ་གསལ་དོན་ཚན་ཁག་ལ་ཐུགས་གཟབ་གནང་དགོས། ཀ། འོས་ཤོག་ངོས་སུ་འོས་འཕེན་པ་སུ་ཡིན་ངོས་འཛིན་མི་ཐུབ་པའི་རྟགས་སམ་མིང་འཁོད་པ། ཁ། འོས་ཤོག་སྟེང་འབྲི་བསུབ་བྱས་པ། འོས་ཤོག་སྟེང་འབྲི་བསུབ་བྱས་ཡོད་ཚེ། འོས་ཤོག་ཆ་ཚང་རྩིས་མེད་གཏོང་རྒྱུ། ག། འོས་འདེམས་སུར་བྱས་པར་བརྒྱབ་སྟེ་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་རིགས། ང། རང་མོས་འོས་འདེམས་སུར་བྱས་མིན་དང་། འོས་ཐམ་གང་ཡང་མ་གསལ་བ། ཅ། ཐོབ་ཁོངས་སོ་སོའི་ཐོབ་ཆའི་གྲངས་ཚད་ལས་བརྒལ་བའི་མིང་དང་འོས་ཐམ་བརྒྱབ་པ། ཆ། འོས་འདེམས་སུར་བྱས་ངོས་འཛིན་མི་ཐུབ་པའི་མིང་དང་འོས་ཐམ་བརྒྱབ་པ། ཇ། སྔོན་འགྲོའི་སྐབས་འོས་མི་ངོས་ཐག་ཆོད་པའི་ཁུངས་སྐྱེལ་ཁ་གསལ་མེད་པ། ཉ། དངོས་གཞིའི་སྐབས་འོས་ཤོག་ནང་མ་གསལ་བའི་རང་མོས་འོས་གཞིའི་མིང་འགོད་རིགས། ཏ། འོས་ཤོག་ངོ་མ་མིན་པའི་དོགས་གནད་ཅན་རིགས། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་34། ནང་གསེས་གཉིས་པ་ནང་གསལ། གོང་གསལ་གནད་དོན་ཁག་ཐོན་ཚེ། འོས་ཤོག་རྩིས་མེད་ཆགས་རྒྱུ་ཡིན་ན། འོས་ཤོག་འཕེན་སྐབས་ཐུགས་སྣང་ངེས་པར་གནང་རོགས་གནང་།